ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་མེ་ཏོག་ཡིན། ཨ་ནི་དེ་རིང་ངས་གོང་ས་མཆོག་བཀའ་སློབ་བདེ་སྐྱིད་ཀྱི་རྩ་བ་ཞེས་པ་དེ་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་བྱས་གསན་རོགས་གནང་། བདེ་སྐྱིད་ཀྱི་རྩ་བ། བདེ་སྐྱིད་འཚོལ་བ་ནི་ང་ཚོའི་མི་ཚེའི་དགོས་དམིགས་མཐར་ཐུག་དེ་ཡིན་པའི་ཡིད་ཆེས་ངོས་རང་ལ་ཡོད། འདི་ནི་མངོན་གྱུར་གྱི་བདེན་པ་ཞིག་སྟེ། ཆོས་ལུགས་ལ་དད་པ་ཡོད་མེད་དང་། ཡང་ན་ཆོས་ལུགས་འདི་དང་དེར་དད་མོས་བྱེད་མིན་ལ་མ་ལྟོས་པར། ང་ཚོ་ཚང་མས་རང་གི་འཚོ་བའི་ནང་དུ་ཇེ་ལེགས་དང་ཇེ་བཟང་ཞིག་འཚོལ་བཞིན་ཡོད། ང་ཚོ་ནི་བདེ་སྐྱིད་འཚོལ་བའི་དོན་དུ་འཚོ་གི་ཡོད་ལ། བྱམས་པ་དང་སྙིང་རྗེ། དགའ་ཉེ་བློ་དཀར་སོགས་ཀྱི་ཚོར་བས་བདེ་སྐྱིད་བསྐྲུན་པ་མངོན་གསལ་ཡིན། དེ་ལྟ་བུའི་བདེ་སྐྱིད་ཞིག་འདོད་ན། བདེ་སྐྱིད་སྐྱེད་པའི་རྒྱུ་རྣམས་འཚོལ་དགོས་ལ། ང་ཚོས་སྡུག་བསྔལ་ཞིག་མི་འདོད་ན། དེའི་རིགས་སྐྱེད་པའི་རྒྱུ་རྣམས་འཇོམས་དགོས། རྒྱུ་འབྲས་ཀྱི་རྩ་དོན་འདི་ལེགས་པར་རྟོགས་རྒྱུ་ཤིན་ཏུ་གལ་ཆེན་པོ་རེད། བདེ་སྐྱིད་འཚོལ་སྙེག་གི་གོམ་བགྲོད་དང་པོ་ནི། ང་ཚོས་ཐོག་མར་མི་དགེ་བའི་སེམས་དང་སྤྱོད་པས་རང་ཉིད་ལ་ཇི་ལྟར་འཚེ་བ་བྱས་པ་དང་། དགེ་བའི་སེམས་དང་སྤྱོད་པས་རང་ཉིད་ལ་ཇི་ལྟར་ཕན་འདོགས་པ་ཤེས་དགོས། བདེ་སྐྱིད་ངོ་མ་ནི་གཙོ་བོར་སེམས་དང་སེམས་པ་ལ་འབྲེལ་ཡོད་པ་དང་། ལུས་པོའི་བདེ་ཚོར་ལ་གཙོ་བོར་བརྟེན་པའི་བདེ་བ་ནི་བརྟན་པོ་མིན་ཏེ། ཉིན་གཅིག་ལ་ཡོད་ཀྱང་དེའི་ཕྱི་ཉིན་མེད་པར་འགྱུར་ཆོག་ཆོག་ཡིན། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས། ཐུགས་རྗེ་གནང་།